ད་ད་རིང་ངེད་ཀྱིས་ཆབ་སྲིད་དང་འབྲེལ་བའི་ཐོག་ནས་མ་བཤད་དགོས་བསམ་སོང་རོ་ཡ། ཡིན་ནའི་སྐད་ཆ་ཏོག་ཙམ་ཅིག་བཤད་བཞག་ན་ཡང་འགྲིག་གི་འདུག་མ་འདྲ་བ་ཅིག་སྤྱི་བཏང་གི་ད་ལྟ་རྒྱ་མི་གི་རྒྱ་ནག་དང་ཐེ་ཝན་གཉིས་ཀྱི་བར་ལ་རྙོག་དྲ་ཅིག་ད་ཡོད་ཡོད་པ་རེད་བ། དང་པོ་ནས་རྙོག་དྲ་འདིའི་སྒང་ལ་ཨ་ནི། རྒྱ་ནག་གིས་ཐེ་ཝན་ལ་ཨ་ནི་ཐེ་ཝན་གྱི་པྲེ་སི་ཌེན་ལབ་ཀྱི་རེད་བ། ད་ང་ཚོ་སྲིད་བློན་དེ་ལ་པྲེ་སི་ཌེན་ལབ་ཀྱི་རེད་བ། ཨ་ནི་འོ་འདི་པྲེ་སི་ཌེན་ལབ་ཡ་དེ་མིང་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཡ་གི་ཆེད་དུ་ཨ་ནི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་རྒྱ་ནག་གིས་བྱེད་ཀྱི་འདུག་བ། འདི་ནང་བཞིན་ད་ང་ཚོ་བསམ་བློ་ཅིག་བཏང་རོགས། ང་ཚོ་གོང་ས་མཆོག་གི་པྲེ་སི་ཌེན་བྱས། སྲིད་སྐྱོང་ལ་པྲེ་སི་ཌེན་ལབ་ནས་བཞག་པ་ར་ཅིག་ཡིན་ན། ཨ་ནི་འདི་རན་པོ་ཞེ་པོ་འདུག་གསུངས་རེད། ཨ་ནི་དེ་འདྲའི་གསུངས་པ་ནང་བཞིན་ཨ་ནི་པྲེ་སི་ཌེན་བྱས། བློ་བཟང་སེང་གེ་ང་ཚོ་པྲེ་སི་ཌེན་ལབ་ནས་བཞག་ད་ནམ་རྒྱུན་འབོད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་སྤེན་པ་ཚེ་རིང་ཡར་སླེབས་ནས་པྲེ་སི་ཌེན་ལབ་ཡ་དེ་མེད་པ་བཟོ་དགོས་འདུག་ངའི་པྲེ་སི་ཌེན་དེ་ཅིག་ཡིག་ཐོག་ནས་མར་འཐེན་ཚར་ཡིན་ལབ་ནས་སྤེན་པ་ཚེ་རིང་གིས་པྲེ་སི་ཌེན་མེད་པ་བཟོས། ད་འདི་སུ་ལ་དགོས་ཡ་རེད་དོ། པྲེ་སི་ཌེན་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ད་དམིགས་བསལ་གྱི་པ་རའིམ་མི་ནིས་ཊར་ནས་པྲེ་སི་ཌེན་བྱས་མར་མིང་གསོལ་རས་གནང་རོ། ཨ་ནི་གོང་ས་མཆོག་གིས་སྤྱི་བཏང་གི་ང་ཚོ་མིང་ཞུ་ཡ་དེ་བོད་པའི་གི་གཤིས་ཀ་ནང་ལོགས་ལ་ཨ་ནི་བླ་མ་དང་དེ་འདྲ་རྩ་ནས་ཞུས་པ་ར་བྱས་ན་ངའི་མིང་བསྟན་འཛིན་ཡེ་ཤེས་རེད། གོང་ས་མཆོག་གིས་ཁོང་མིང་གནང་སྐྱོར་རོ། ཁོང་མིང་ཞུ་སྐྱོར་རེད། འདི་ན་ནི་བསྟན་འཛིན་ཡེ་ཤེས་ལབ་ནས་ངེད་ཀྱི་མིང་འདི་ད་བྱིན་རླབས་ཅིག་དང་མཉམ་དུ་ལ་ཨ་ནི་མི་ཚེ་གང་ཚ་ངེད་ཀྱི་བསྟན་འཛིན་ཡེ་ཤེས་ལབ་ནས་ད་བྱིན་རླབས་ཅིག་དང་མཉམ་དུ་ལ་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་གོང་ས་མཆོག་གིས་ཨ་ནི་པ་རའིམ་མི་ནིས་ཊར་འདི་མེད་པ་བྱས་པྲེ་སི་ཌེན་བྱས་ནས་ཨ་ནི་འདི་བྱེད་ཀྱི་ཡིན་གསུངས་ཡོང་དུས་ཙམ་པ་ལ་ཨ་ནི་པྲེ་སི་ཌེན་བཞག་ཤོག་བྱས་གསུངས་པ་ནང་བཞིན་སྤེན་པ་ཚེ་རིང་གིས་ཨ་ནི་པྲེ་སི་ཌེན་སྤེན་པ་ཚེ་རིང་ཡར་འཁྱེར་བ་དང་པྲེ་སི་ཌེན་ལབ་ཡའི་མིང་འདི་ཤོག་གུ་ནང་མར་འཐེན་ཚར་ཡིན་ལབ་ནས་སྤེན་པ་ཚེ་རིང་གིས་གསལ་པོ་བཤད་ཡོད་རེད་བ། ཡིན་ནའི་ད་ད་ལྟའི་གི་གནས་སྐབས་ལ་བསམ་བློ་ཡག་པོ་བཏང་བ་ར་ཅིག་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། པྲེ་སི་ཌེན་ཞེས་པའི་ཚིག་འདི་ཅིག་རྒྱ་ནག་གཞུང་ལ་ཟུག་པོ་ཞེ་པོ་ཅིག་དང་། པྲེ་སི་ཌེན་ལབ་ཡ་འདི་ཨ་ནི་རྒྱ་ནག་གཞུང་ལ་ཕོག་པོ་ཞེ་པོ་ཅིག་ཡོད་པ་འདི་གསལ་པོ་རེད་དོ། པྲེ་སི་ཌེན་ལབ་ཡ་འདི་རྒྱ་ནག་གཞུང་ལ་དཔེ་ཕོག་པོ་ཡོད་པ་དང་། རྒྱ་ནག་གཞུང་གིས་པྲེ་སི་ཌེན་ལབ་ཡ་འདི་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་རེད་ཤག་ད། ཐེ་ཝན་ལ་པྲེ་སི་ཌེན་བྱས་འབོད་མ་ཆོག་ཡ་དང་དེ་འདྲས་བཟོ་གི་འདུག་ད་སུས་ལས་ཀ་བྱེད་རེད། ང་ཚོའི་གི་མགོ་ལ་བསྡད་མཁན་དེ། Happy New Year, Happy New Year ཚང་མ་ལ། Happy New Year ཟེར། འདི་ང་ཚོ་གི་དོ་སྣང་བྱེད་དགོས་ཡ་ཅིག་རེད་ད། ང་ཚོ་ཚང་མས་གི་དོ་སྣང་བྱེད་དགོས་ཡ་ཅིག་ག་རེ་རེད་ལབ་ན། ད་ལྟ་དེ་ལ་པྲེ་སི་ཌེན་ཞེས་པའི་ཚིག་འདི་སྤེན་པ་ཚེ་རིང་མེད་པ་བཟོས་ཚར་རེད། རྒྱ་ནག་གཞུང་ལ་དགོས་ཡ་གི་ཚིག་འདི་ཏག་ཏག་བཞག་བཞག་འདུག་བ། དྲང་པོ་ལབ་ན། འོ་འདི་བྱས་ནས་ལབ་ཀྱི་ཡོད། སྤྱི་བཏང་གི་ང་ད་སྤེན་པ་ཚེ་རིང་ལ་སྒེར་ལ་མ་དགའ་བ་དང་དེ་འདྲའི་གང་དགོས་ཀྱི་མེད། སྤྱི་པའི་གི་ཐོག་ལ་ཨ་ནི་སྤྱི་པ་ལ་བསམ་བློ་མ་བཏང་མཁན་ཅིག་དང་། སྤྱི་པའི་ཐོག་ལ་འཐུས་ཤོར་བཏང་བསྡད་མཁན་ཅིག་ཡིན་པ་ཅིག་ངོས་འཛིན་བྱེད་བསྡད་དེ་རྒྱུ་མཚན་དེ་འདྲ་རེད་ད། ད་རྒྱ་ནག་གཞུང་གིས་ཐེ་ཝན་གྱི་པྲེ་སི་ཌེན་ལབ་ཡ་དེ་ལ་ག་ཚོད་བཀག་སྡོམ་བྱེད་ཀྱི་འདུག་པྲེ་སི་ཌེན་ལབ་ཡ་དེ་རེད་བ། ད་ང་རང་ཚོ་ཕི་རི་ཕ་རྒྱ་ནག་ལ་དགོས་ཡ་དེ་ཕི་རི་ལ་སྤྲད་བཞག་གོ་རེད་ཕ། དོན་དག་རྡོག་རྡོག་བཤད་ན། རྒྱ་ནག་ལ་དགོས་ཡ་དེ་ཕི་རི་ལ། འདི་སྤྲད་མཁན་དེ་ཡ་སྤེན་པ་ཚེ་རིང་རེད། ད་ག་ལབ་དགོས་རེད་ད་ཚིག་སྐད་ཆ་གང་བཤད་ཡ་མི་འདུག་དྲང་པོ་ལབ། འདི་གཅིག་རེད། ཨ་ནི་ཉེ་ཆར་བུད་མེད་ཚོགས་པ་ལ་ད་མཐོང་ཆུང་ཞེ་པོ་བཏང་གི་འདུག་དོ། F word བེད་སྤྱོད་བྱས་ནས་བུད་མེད་ཚོགས་པའི་ F word རེད་ཤག་བུད་མེད་ཚོགས་པ་གང་སྐུ་ཅིག་ང་ལ་ཕན་ཐོགས་གང་སྐུ་ཅིག་མི་འདུག་འདི་ལ་ངས་འདི་ཨ་ནི་བསྟན་འཛིན་ཀུན་གསལ་གྱི་ཨ་མ་རོ། བུ་མོ་གཞས་མ་བསྟན་འཛིན་ཀུན་གསལ་གྱི་ཨ་མ་གིས་ནིའུ་ཡོག་ལ་ཨ་ནི་ནིའུ་ཡོག་གི་རྒྱུན་ལས་ལབ་དགོས་རོ། རྒྱུན་ལས་རོ། ཡིན་ད། ཨ་ནི་རྒྱུན་ལས་ཅིག་གི་ལས་ཐོག་ལ་ངས་ཁ་སང་ངོ་དེབ་སྒང་ལ་བཀོད་ད་བཀོད། སོ་སོ་ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་རྒྱུན་ལས་ཅིག་ཡིན་པའི་ཆ་ནས་མི་མང་གི་འགོ་ཁྲིད་ཡིན་ལབ་དགོས་རོ། དེ་ཚོ་རོ། མི་མང་གི་འགོ་ཁྲིད་འདི་ཨ་ནི་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ར་བཟི་བསྡད་ཡ་འདྲ་བོ་དང་། ད་འགན་མ་འཁུར་བ་དང་། ད་འདི་ང་ཞེ་པོ་ཞེ་པོ་ཊོ་རོན་ཊོ་ལ་བསྡད་ནས་ཞེ་པོ་བཤད་མི་འདུག་ཡིན་ནའི་ཚིག་མོ་རང་གི་ཚིག་བཤད་རྒྱུ་ཁ་ཤས་ཅིག་དངོས་གནས་ཁོ་རང་སེམས་པ་ཕམ་ཡ་དང་། བུད་མེད་ཚོགས་པའི་གི་ཚོགས་གཙོ་ཕེབས་མ་ཐུབ་ནས་ཚོགས་གཞོན་ཕེབས་རོ། ཨ་ནི་འདི་གཞོན་ནུ་གི་འདི་ས་གནས་གཞོན་ནུ་གི་ཨ་ནི་གོ་སྒྲིག་བྱས་པའི་གི་མཚན་ཚོགས་ལབ་དགོས་རེད་པས་ག་ལབ་དགོས་རེད་ད། འོང་དེ་འདྲ་ལ་ཨ་ནི་མོ་རང་གི་ཚིག་རྩུབ་པོ་དེ་འདྲ་བེད་སྤྱོད་བྱས་ནས་རོ། སོ་སོ་སྤུ་གུ་གི་ཕ་མ་ཅིག་ཡིན་པ་དང་འདི་ཚོ་ཚང་མ་བརྗེད་ནས་རོ། ཚིག་རྩུབ་པོ་དེ་འདྲ་བེད་སྤྱོད་བྱས། དེས་མ་ཚད་བུད་མེད་ཚོགས་པ་ལ་ཨ་ནི་F word བེད་སྤྱོད་བྱས་ནས་ལབ་ཀྱི་རེད་བ། རོ་ཡ། འོང་དེ་འདྲ་བེད་སྤྱོད་བྱས་ཏེ་དངོས་གནས་བསམ་ཡུལ་ལས་འདས་པ་ཅིག་དང་། ཨ་ནི་འགན་ཁྱོན་ནས་མ་འཁྱེར་མཁན་ཅིག་དང་། འགན་ཁྱོན་ནས་མ་འཁྱེར་མཁན་ཅིག་དང་དེ་འདྲ་ཡིན་པ་དེ་གསལ་བོ་རེད་དོ། ཤ་ཚ་ཡ་དང་སྙིང་རྗེ་ཡ། རེད། ད་2024ལོ་ལ་ང་ཁོ་ཚོ་གསུམ་གཞན་པ་ད་གང་ལྟར་དམིགས་བསལ་གྱི་ང་ཚོ་ཞུ་ཞུ་མི་འདུག་ད་ལྟ་དེ་ནིའུ་ཡོག་ལ་བུད་མེད་ཀྱི་ཚོགས་གཞོན་ལ་ཨ་ནི་ཅིག་འདྲ་མ་འདྲ་སྤུ་གུ་གི་བྱེད་སྟངས་འདྲ་བོ་བྱས་ནས་མི་འདུག་རྒྱུན་ལས་ཅིག་གིས་ཨ་ནི་སྤུ་གུ་བསམ་མེད་ཀྱི་བྱེད་སྟངས་བྱས་ནས་ཨ་ནི་ཚིག་སྡུག་རིགས་ངན་ཚད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་རིགས་དེ་ལ་རོ། ཧང་ར་ཅིག་སང་ཧོན་ར་ཅིག་འཐོར་ནས་བསྡད་ད། དེ་འདྲས་རེད་བསམ་ཡ་ཅིག་ཡོད། དངོས་གནས་ཁོ་རང་ཐབས་སྐྱོ་ཞུ་རོགས་ཡ། བསམ་བློ་བཏང་ན་དེ་འདྲས། རྒྱུན་ལས་ཅིག་ཡིན་ལབ་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ང་ཚོ་ཚོགས་པ་ནང་ནས་ཚོགས་པ་ཨ་མ་འདྲ་བོ་དེ་ལབ་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་པ་ཚང་མའི་གི་མིག་ལྟ་ས། ཚོགས་པ་ཚང་མ་གི་ཅིག་ཨ་ནི་ཁ་ཏ་བསླབ་བྱ་བྱེད་ས་འདྲ་བོ་ལབ་དགོས་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་རེད་དོ། འདི་ཡི་མི་མང་འབྲེལ་མཐུད་ཀྱི་རྒྱུན་ལས། མི་མང་འབྲེལ་མཐུད་ཀྱི་རྒྱུན་ལས་ཀྱི་ཨ་ནི་ཅིག་F word བེད་སྤྱོད་བྱེད་ཡ་ལ་སོགས་པ་དང་B word བེད་སྤྱོད་བྱེད་ཡ་ལ་སོགས་པ་དང་། འདི་ཡི་བེད་སྤྱོད་བྱེད་ས་འདི་ཡི་ཨ་ནི་བུད་མེད་ཚོགས་པའི་གི་ཚོགས་གཞོན་ལ། ད་དོན་དག་རྡོག་རྡོག་ངེད་ཀྱིས་ཨེ་འདྲའི་བསམ་བློ་ག་འདྲས་བཏང་བ་ར་ཅིག་ཡིན་ན། འདི་གཞོན་ནུ་གི་ད་རིང་འདི་ལ་ས་གནས་གཞོན་ནུ་འདི་གི་ཨ་ནི་གོ་སྒྲིག་བྱས་བཞག་པའི་གི་ཨ་ནི་མཚན་ཚོགས་འདི་ལ་དངོས་གནས་མི་མང་ཧང་སང་ཡ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་འདུག་བ། བོད་རིགས་སྤྱི་མཐུན་ཚོགས་པ་ལ་ནམ་རྒྱུན་དུ་འདི་ག་ཟིག་གི་ཧང་སང་ཡ་གི་མི་མང་པོ་ཅིག་རྒྱབ་སྐྱོར་མེད་ཙང་། ད་ད་རེས་འདི་གཅིག་བྱས་ན་ནི་འཁོན་འཛིན་ཡིན་ཟེར་གི་རེད་རོ། ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་གཞོན་ནུ་གི་ཨ་ནི་ལས་འགུལ་འདི་ཚོ་ཅིག་དོ་ཕོག་བཏང་ཡ་འདྲ་བོ་དང་། གཞོན་ནུ་གི་ལས་འགུལ་འདི་ཚོ་ལ་ཅིག་ཉམས་ཆག་བཏང་ཡ་གི་འཆར་གཞི་འདྲ་བོ་ཅིག་ཡིན་ནས། ཚིག་འདི་འདྲའི་མང་པོ་ཅིག་སྡུག་རིགས་ངན་ཚད་ལབ་ཡོང་དུས་ཙམ་པ་ལ་ཧང་སང་ཡ་ཧོན་འཐོར་ཡ། དངོས་གནས་རེད་འདུག་ཡ། ཇོ་བོ་རིན་པོ། འདི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད་ལ། Oh my god། ཉོ་བས་དེ་འདྲ་རེད། རེད་དོ་ཡ། ཇོ་རིན་པོ། རྒྱུན་ལས་ཅིག་ཡིན་པའི་ཆ་ནས་རྒྱུན་ལས་ཀྱི་ལས་ཀ་བྱེད་པའི་སྐབས་ལ་ར་བཟི་བསྡད་ཡ་འདྲ་བོ་དང་ཅིག་ཞེ་པོ་བཟི་འདུག་བ། ད་ལྟ་བུ་མོ་དེ་གི་གཞས་མ་བསྟན་འཛིན་ཀུན་གསལ་གྱི་ཨ་མ་དེ། ཨ་ནི་འདི་ལ་ས་ཁོའི་བསོད་ནམས་ལྷ་མོ་ལ། ད་བསོད་ནམས་ལྷ་མོ་ལབ་ན་བུད་མེད་ཀྱི་ད་ལྟ་བུད་མེད་ས་གནས་བུད་མེད་ཚོགས་པའི་གི་ཚོགས་གཞོན་རོ། སྒེར་གྱི་ཆ་ནས་བཤད་པ་ར་ཅིག་ཡིན་ན་བསྟན་འཛིན་ཀུན་གསལ་སྐད་གྲགས་ཆེན་པོ་ག་ཚོད་མང་པོ་ག་ཚོད་ཡིན་པ་ར་ཅིག་ཡིན་ན། བསོད་ནམས་ལྷ་མོ་མེད་པ་ར་ཅིག་ཡིན་ན་བསྟན་འཛིན་ཀུན་གསལ་ཨ་ནི་སྐད་གྲགས་འགྲོ་ཡ་ཅིག་ཡོད་མ་རེད་བ། དྲང་པོ་ལབ་ན་རེད་ད། བསྟན་འཛིན་ཀུན་གསལ་སྐད་གྲགས་ཆེན་པོ་ཆགས་ཡ་དེ་ཚང་མ་བསོད་ནམས་ལྷ་མོ་བཀའ་དྲིན་ལ་བརྟེན་ནས་རེད་བ། ད་བསོད་ནམས་ལྷ་མོ་ལ་དྲིན་ལན་ལོག་འཇལ་ལབ་ན་ད་དེ་འདྲ་རེད་ད། རྒྱུ་དག་མེད་པ་དང་དྲིན་ལན་ལོག་འཇལ་ལབ་ན་སྒེར་གྱི་ངོ་ཕྱོགས་ནས་བཤད་པ་ར་ཅིག་ཡིན་ན་རེད་ད། བསྟན་འཛིན་ཀུན་གསལ་ལབ་ཡ་དེ་གཞས་མ་དེ་ག་ཚོད་ཀྱི་སྐད་གྲགས་ཆེན་པོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཡག་པོ་ག་རེ་བྱས་ཡོད་པ་ར་ཅིག་ཡིན་ན་གཞས་ཀྱི་ཐོག་ནས་བསོད་ནམས་ལྷ་མོ་གི་བསོད་ནམས་ལྷ་མོ་མེད་ན་བསྟན་འཛིན་ཀུན་གསལ་མེད་པ་ཁྱབ་ལབ་ན་འགྲིག་གོ་རེད་ད། གཞས་བཏང་སྟངས་ལ་སོགས་པ་དང་གདངས་བཏང་སྟངས་གཞས་ཡན་ཆད་ནས་ཚང་མ་བསྟན་འཛིན་ཀུན་གསལ་གྱིས་ད་ལབ་སྐྱོར་བ། བསྟན་འཛིན་ཀུན་གསལ་ལ་ཡིན་དུས་བསྟན་འཛིན་ཀུན་གསལ་ལ་བསོད་ནམས་ལྷ་མོ་གིས་ད་ལབ་རོ། ད་དྲིན་ལན་ལོག་འཇལ་འདྲ་བོ་ལབ་འོ་རོ། བསྟན་འཛིན་ཀུན་གསལ་ཨ་མ་གིས་B word བེད་སྤྱོད་བྱེད། F word བེད་སྤྱོད་བྱེད་ས་དེ། དེ་འདྲའི་འདྲ་བོ་ཅིག་ག་ལ་བྱེད་དོ། སེམས་པ་སྐྱོ་ཡ་རོ། འདི་ཡི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དངོས་གནས་དགོངས་པ་ཞུ་དགོས་རེད་ད། དེ་ཚོ་བཟང་སྤྱོད་ཀྱི་ངོས་ནས་དགོངས་པ་ཞུ་དགོས་རེད་ད། བཟང་སྤྱོད་ངོས་ནས་མཐུན་དགོས་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་ལ་མ་འོངས་པ་ལ་གནོད་སྐྱོན་ཆེན་པོ་བྱེད་ཀྱི་རེད་ད། དེ་འདྲའི་འདྲ་བོ་བདེ་བ་བདེ་བ་ར་ཅིག་ཡིན་ན། ར་བཟི་ཚར་ན་ཁ་ལ་བདག་པོ་མེད་ན་ཨ་ནི་གསང་བ་ཚང་མ་ཤོར་འགྲོ་གི་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་གསང་བ་ད་100%ནས་100ཕྱི་ལོགས་ལ་ཤོར་གི་རེད་ད། ཆང་ཚད་ཡོད་པ་བཏུང་ན་འགྲིག་གི་རེད། ཚོགས་འདུ་ལ་ཁྱི་ཁྱེར་ནས་སླེབས་ཡ་དེ་རེད། དངོས་གནས་རེད། ཇོ་རིན་པོ། སྔོན་མ་དུས་ཚོད་ཅིག་ལ་ཚོགས་འདུ་ཚོགས་དུས་ཙམ་པ་ལ་བུད་མེད་ཚོགས་པ་ཡ་རྙོག་དྲ་ཡོད་བསྡད་ཡོད་ག་ལ་མ་རེད་པས། དེ་འདྲའི་འདྲ་བོ་ཅིག་ག་ལ་ཡང་ཁྱི་ར་ཅིག་ཁྱེར་ནས་སླེབས་སོང་། དངོས་གནས་སེམས་པ་སྐྱོ་ཡ་རེད་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལབ་དུས་ཙམ་པ་ལ་ད་དེ་འདྲའི་ཏེས་ད་མི་དཀྱུས་མ་ཅིག་ཡིན་ན་ད་ཡིན་པ་ཆ་ཞིག་ད་སྤེན་པ་ཚེ་རིང་ད་བློ་བཟང་སེང་གེ་ལབ་མང་པོ་ཅིག་ལབ་ནས་མི་འདོད་ཡིན་པ་ཆ་ཞིག་ཡིན་ནའི་ད་རིང་འདི་ལ་བུད་མེད་ཚོགས་པའི་གི་རྒྱུན་ལས་ཅིག་གིས་ཨ་ནི་འདི་ཡི་མི་མང་འབྲེལ་མཐུད་ཀྱི་རྒྱུན་ལས་ཅིག་གིས་ཨ་ནི་འདི་འདྲའི་གི་ཚིག་འདི་འདྲའི་གི་ཚིག་ག་འདྲ་ར་ཅིག་ཐོན་ཡིན་ན་བསམ་བསམ་འདྲ་བོ་ཅིག་གིས་ང་ཚོ་ཞེད་སྣང་མེད་ན་འཚེར་སྣང་ལབ་ཡ་ཅིག་དགོས་རེད་བ་ཡ། ར་བཟི་ལབ་ཡ་དེ་ར་ད་མི་ཚང་མ་ད་མང་ཆེ་དེ་ཆང་འཐུང་མཁན་ཚང་མ་ར་བཟི་མྱོང་ཡོད་ཀྱི་རེད། ར་བཟི་བ་ར་ཅིག་ཡིན་ན་ག་རེ་བཤད་དགོས་ཡོད་ད་ག་རེ་བཤད་དགོས་མེད་འདི་ད་ཧ་གོ་རེད། ད་འདི་ད་ཧ་མ་གོ་ར་ང་ཧ་གོ་ར་གོ་གི་མི་འདུག་ལབ་ཡ་དེ་ངས་ཏེས་ཅིག་ཡང་མེད་ན་བཏུང་ཆེ་དྲགས་གོ་རེད་བ། ཚོད་མེད་པའི་བཏུང་ནས། འདི་ཡིན་གྱི་རེད། འདི་མ་གཏོགས་རེད་བ་གཞན་པ་ཧ་མ་གོ་ཡ་ད་ཡོད་མ་རེད། དེ་འདྲའི་གི་ཅིག་ཡ་ཨ་ནི་ཚིག་རྩུབ་རོ། ཨ་ནི་ཚིག་རྩུབ་པོ་དེ་འདྲས་ཨ་མ་ཅིག་ཡིན་པའི་ཆ་ནས་རོ། འདི་ནང་ནས་སྐྱེ་དམན་ཅིག་ཡིན་པའི་ཆ་ནས་ཨ་ནི་བུད་མེད་ཚོགས་པ་ཁོ་རང་ལ་ཨ་ནི་F word བེད་སྤྱོད་བྱེད་ཡ་འདི་ཚོ། རོ། ཚོགས་པ་ཁོ་རང་ལ་བེད་སྤྱོད་བྱས་ཏེ་བོད་པ་གི་བུད་མེད་ཚང་མ་ལ་ད་མཐོང་ཆུང་རོ། བུད་མེད་ཚོགས་པ་ང་ལ་ག་རེ་བྱེད་དགོས་མ་སོང་། ཁྱོད་རང་གིས་བུད་མེད་ཚོགས་པ་ལ་ག་རེ་བྱས་ཡོད། རོ། དྲི་བ་ང་ཚོ་ནོར་གུ་དོ། མོ་རང་གིས་དྲི་ག་བྱས་ནས་F word བེད་སྤྱོད་བྱེད། བུད་མེད་ཚོགས་པ་ང་ལ་ག་རེ་སྐུ་ཅིག་བྱེད་མ་མྱོང་། ང་ལ་ཕན་ཐོགས་མེད། འདི་བྱས་ནས་བུད་མེད་ཚོགས་པ་F word བེད་སྤྱོད་བྱས་ནས། F བུད་མེད་ཚོགས་པ། F བུད་མེད་ཚོགས་པ་ལབ་ཡི་འདུག་འདི་ལབ་དུས་ཙམ་པ་ལ། སོ་སོ་གི་བུད་མེད་ཚོགས་པ་ལ་ག་རེ་བྱས་ཡོད་རོ་ཡ། ག་དུས་ཡིན་ན་ཕ་དྲི་བ་འདི། སོ་སོའི་གི་རྒྱལ་ཁབ་ལ་ག་རེ་བྱས་མྱོང་། རྒྱལ་ཁབ་ཀྱིས་ཁྱོད་རང་ལ་བྱེད་མ་སོང་ལབ་ཡ་ལ་ཁྱོད་སོ་སོ་གི་རྒྱལ་ཁབ་ལ་ག་རེ་བྱས་མྱོང་། དྲི་བ་འདི་བཏང་དགོས་རོ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་བཟང་སྤྱོད་དང་མེད་བཟང་སྤྱོད་དང་འགལ་བའི་ཐོག་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་མཚན་བྱང་ལ་གནོད་ཡ། འགྲོ་བ་དེ་འདྲ་འདྲ་བོ་ཅིག་ད་འདོད་རྒྱུན་ལས་བྱས་ནས་ལས་ཀ་བྱེད་བསྡད་པ་ར་བྱས་ན་མི་མང་ག་བ་བརྩི་གི་རེད། བརྩི་མི་དགོས་བརྩི་དགོས་ཡ། མི་མང་གིས་བརྩི་མི་དགོས་ཡ་རྒྱུ་མཚན་ཡོད་རོ། རོ་ཡ། ད་རིང་ཁ་སང་མི་མང་གཉིས་མང་འདྲ་བོ་ལ་སུ་ལ་སུ་ལ་ནི་ག་རེ་ལབ་ན། སྐུ་ངོ་ལགས་ཀྱིས་བུ་མོ་ནང་ལ་བཏང་ཤོག་ལབ་ན་ཨེ་འདྲས་བསྡད་དེ་ངས་དེ་མ་རོ་ཨ། རོ་ཡ། སོ་སོ་གི་སྤྱི་ཚོགས་ཡག་པོ་དགོས་འདུག་ཡག་པོ་དགོས་འདུག་ལབ་མཁན་གྲས་ནང་ལོགས་ལ་ཡིན་པ་ར་བྱས་ཡིན་ན་སོ་སོ་ཡག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ཡག་པོ་ཆགས་ཡ་ལ། རེད།